རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བཀའ་འདྲི། ད་ཅིག་བདུན་ཕྲག་གཅིག་གི་ལས་རིམ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁ་སྔོན་ཉིན་དང་པོའི་ནང་གི་འཕྲོད་བསྟེན་གྱི། ད་ཅིག་བདུན་ཕྲག་གཅིག་གི་ལས་རིམ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁ་སྔོན་ང་ཚོ་ད་ཅིག་འཕྲོད་བསྟེན་ལ་སྒང་ལ་གྲ་སྒྲིག་བྱེད་མཁན་ང་ཚོ་གསུམ་གྱི་ཐོག་ནས། ཨ་ནི་ད་ཅིག་ཟས། ཡུལ་ལུང་སོ་སོའི་ཟས་ཀྱི་སྐོར་ལ་དེ་ནས་མར་སྐད་ཆ་བཤད་ཐུབ་པ་ཡིན་ན་དེ་གི་ཕན་ཐོགས་ཡོང་ས་རེད་གསུངས་པ་རེད། ད་ག་ནང་བཞིན་ཁ་སྔོན་ང་བཀའ་འདྲི་ཅིག་གསུངས་པ་ནང་བཞིན་བྱས་ནས་འདིའི་སྐོར་ངས་དེ་རྗེས་མ་དེ་ནས་མར་བདུན་ཕྲག་རྗེས་མ་རྗེས་མ་ཞུ་ཆོག་ཞུས་པ་ནང་བཞིན། ད་དེ་རིང་དང་པོ། ད་དེ་རིང་ཚོགས་པ་འདིའི་ནང་ལོགས་ལ་བོད་ནས་མི་མང་པོ་ཅིག་ཡོད་རེད། ཨ་ནི་ད་ཅིག་ང་ཚོ་ཡུལ་གྱར་བ་ག་ས་ག་ལ་ཡོད་དུས་ད་ནས་ད་དང་པོ་དེ། གཙོ་བོ་དེ་ཚོ་རྣམ་པ་ཀུན་ཏུ་ང་ཚོ་བོད་ནང་གི་ཨ་ནི་བོད་མི་ཚོའི་ཟས་སྤྱོད་དང་འཕྲོད་བསྟེན་དེ་གལ་ཆེན་པོ་ཡིན་དུས་ད་ནས་འདིའི་སྐོར་ལ་མར་ཞུ་འདོད་བྱུང་སོང་། ད་སྤྱོད་ལམ་ད་དམིགས་བསལ་གྱི་ད་ཞུ་དགོས་ཡ་གང་ཡོད་ཀྱི་མ་རེད་བསམ་གྱི་ཡོད། ད་གལ་ཆེ་ཤོས་ཟས་དེ་ཆགས་བསྡད་ཡོད་རེད། ཡིན་དུས་ད་ནས་ད་དེང་སང་ཟས་བོད་ཀྱི་ནང་ལོགས་ལ་ད་ང་རང་ཚོ་ང་ཚོ་རྣམ་པ་མང་པོ་ཚང་མས་མཁྱེན་གྱི་རེད། མང་ཆེ་ཞིག་ད་བོད་ནས་ཕེབས་པ་དང་། ཨ་ནི་མང་ཆེ་གཅིག་བོད་ནས་ཕེབས་པ་ཡིན་དུས་ཙང་ནས་བོད་ནང་གི་ཟས་ཀྱི་སྤྱོད་ལམ་འདི་ག་ལ་གང་འཚམ་མཁྱེན་གྱི་ཡོད་རེད། འདི་ཡིན་དུས་ཙང་ནས་ད་གནའ་སྲོལ་གྱི་ཟས་ཀྱི་སྤྱོད་ལམ་བོད་ཡུལ་ལུགས་སོ་སོ་གི་ཟས་ཀྱི་སྤྱོད་ལམ་གཅིག་ཡོད་རེད། ད་དེང་དུས་ད་ཅིག་སྤྱི་ཚོགས་ཡར་རྒྱས་ཆེན་པོ་ག་ལ་གང་འཚམ་ཅིག་ཕྱིན། འདིའི་རྐྱེན་བྱས་ནས་ཟས། ད་གནའ་རབས་ཀྱི་ཟས་ཅིག་དང་དེང་དུས་ཀྱི་ཟས་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ་ད་ཅིག་འགྲོ་བ་མི་ནང་ལོགས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན། ཟས་ཀྱི་སྤྱོད་ཚུལ་བསྟེན་སྟངས་མ་ཤེས་པའི་དབང་གིས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྒྱལ་ཁབ་སོ་སོ་ལ་ཟས་ཀྱི་ཟ་སྟངས་མི་འདྲ་ཅིག་དེ་ཡང་ཨ་ནི་འཕྲོད་བསྟེན་གྱི་སློབ་གསོ་ཞན་པ། ལུང་པ་སོ་སོ་ལ་ཟས་ཀྱི་སྤྱོད་ཚུལ་བསྟེན་སྟངས་གཅིག་ད་ག་ནང་བཞིན་འཕྲོད་བསྟེན་གྱི་སློབ་གསོ་ཞན་པ། འདི་འདྲས་ཀྱི་གནད་དོན་མང་པོ་གཅིག་གི་ཐོག་ནས་མདོར་བསྡུས་ནས་བཤད་པ་ཡིན་ན། ད་ག་རེ་འདང་གི་ཡོད་མ་རེད་པས་ཞུས་པ་ཡིན་ན། ད་འཕྲོད་བསྟེན་གྱི་སློབ་གསོ་དང་ཟས་ག་འདྲས་ཅིག་ཟས་ན་གཟུགས་པོ་ལ་ཕན་གྱི་རེད། ཟས་ག་འདྲས་ཟས་ན་གཟུགས་པོ་ལ་གནོད་ཀྱི་རེད། འདི་གི་གནས་ལུགས་འདི་ཡག་པོ་མ་ཤེས་པའི་ཐོག་ནས་ཨ་ནི་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེང་སང་ང་ཚོ་བོད་པ་མང་པོ་ཅིག་དེང་དུས་ཀྱི་སློབ་སྦྱོང་དེ་ག་ལ་གང་འཚམ་ཤེས། དེ་ནས་ཚད་དང་ལོངས་པ་ཤེས་ཡོད་རེད་ཟེར་ན་ཤེས་ཡོད་མ་རེད། ང་རང་ཚོ་བོད་ཀྱི་ཅིག་གནའ་རབས་ཀྱི་སྲོལ་རྒྱུན་གྱི་མེས་པོ་དམ་པས་སྲོལ་རྒྱུན་བཟང་པོ་བཞག་བཞག་པ་འདིའི་ནང་ལོགས་ནས་ཕྱེད་ཀ་ཙམ་ཤེས་ཕྱེད་ཀ་ཙམ་མ་ཤེས་བྱས། སོ་སོའི་རང་ཉིད་ཀྱི་ཕ་མེས་ཀྱི་མེས་པོ་དམ་པའི་སྲོལ་རྒྱུན་དེ་ཡང་ཕྱེད་ཀ་ཙམ་ཤེས། ད་དེ་ཡིན་དུས་ད་ནི་ཀ་ཏྲ་མ་ཏྲ་ཆགས་བསྡད་ཡོད་རེད། ཉ་དང་ཉུང་མ་སྤྲད་བསྡད་པ་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་དུས་ཀྱི་ཅིག་སློབ་སྦྱོང་དང་དེང་དུས་ཀྱི་འགྲོ་སྟངས་ཤེས་ཀྱི་ཡོད་མདོག་མདོག་བྱས་ནས་དེང་དུས་ཀྱི་ཤེས་ཡོན་ལ་ཕར་ཤུགས་ཆེན་པོ་ཞིག་བཏང་། ཡང་ཅིག་སྲོལ་རྒྱུན་གྱི་གནད་དོན་དེ་ཚོ་ག་རེ་ཤེས་ཀྱི་ཡོད་ན་སྲོལ་རྒྱུན་གྱི་འདི་སྒང་ལ་ཡོང་ག་ཆོག་པ་བྱས། གང་ལྟར་ཕྱོགས་གཉིས་ཀ་ལ་ཆ་ཚང་བ་ཅིག་གནས་ལུགས་མ་རྟོགས་པའི་ཉེར་ལེན་ལ་བརྟེན་ནས་ད་ལྟ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ང་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ངས་ཅིག་དེང་དུས་ཀྱི་འགྲོ་སྟངས་དེང་དུས་ཀྱི་ཐོག་ལ་ཉམས་ཞིབ་བྱེད་སྟངས་ཚད་དང་ལྡན་པ་ཅིག་མེད་པ་ཅིག་དང་། སྲོལ་རྒྱུན་གྱི་ནི་ཅིག་ལམ་ལུགས་ཀྱི་ཐོག་ལ་གནད་ལ་འཁེལ་བ་ཅིག་མ་ཤེས་པའི་དབང་གིས་ཆགས་བསྡད་ཀྱི་ཡོད་རེད། ངས་དུས་དང་རྣམ་པ་ཀུན་ཏུ་འདི་ངོས་འཛིན་ཞུས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ད་ནི་ད་དང་པོ་བོད་ཀྱི་ནང་ལོགས་ལ་གནའ་སྔ་མོ་ཁ་ལག་ག་འདྲས་ཅིག་མང་པོ་ཟ་གི་རེད་པས་འདི་རེད་པ། ད་གནའ་སྔ་མོ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་གི་ད་ཟས་གནོད་ཡག་གི་ཟས་རིགས་དེ་ག་རེ་ཡོད་རེད། ད་སྤྱིར་བཏང་གི་ཟས་ཚང་མ་ལ་ཕན་པའི་ཆ་ཡོད་རེད། གནོད་པའི་ཆ་གཉིས་ཀ་ཡོད་རེད། ང་རང་ཚོ་མི་མང་པོ་ཅིག་གིས་ཕྱི་ལུགས་ཀྱི་སྨན་ལ་ཟུར་ཕོག་ཡོད་རེད་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཅིག་དེང་དུས་ཀྱི་སྲོལ་རྒྱུན་གྱི་སྨན་ལ་ཟུར་ཕོག་ཡོད་མ་རེད་བཤད་བསྡད་ཀྱི་ཡོད་རེད། སྟོད་ཆ་སྟོད་ཆའི་སྒང་ནས་བཤད་བསྡད་ཀྱི་ཡོད་རེད། ཆོས་ཐམས་ཅད་ལ་ གནོད་པའི་ཆ་དང་ཕན་པའི་ཆ་དེ་རང་ཤུགས་ཀྱིས་གྲུབ་ཡོད་རེད། འབྱུང་བ་ཐམས་ཅད་ལ་གནོད་པའི་ཆ་དང་ཕན་པའི་ཆ་དེ་རང་བཞིན་གྱིས་གྲུབ་བསྡད་ཡོད་རེད། འོ། གང་ལྟར་ཆོས་དེ་ཚུལ་བཞིན་དུ་སྤྱོད་མ་ཤེས་ན། དེ་གིས་ལུས་ལ་ཉེས་པ་སྐྱེལ་བར་བྱེད་ཀྱི་རེད། ལུས་ལ་གནོད་པའི་ལས་བྱེད་ཀྱི་རེད། ཆོས་གང་ཡང་རུང་བ་ཞིག་ཚུལ་བཞིན་དུ་བསྟེན་ཤེས་པ་ཡིན་ན་དེས་ཕན་པའི་ལས་བྱེད་ཀྱི་རེད། འོ་འདི་རེད། མདོར་བསྡུས་ནས་བཤད་པ་ཡིན་ན། ཆོས་གང་ཡང་རུང་བ་ཞིག་བེད་སྤྱོད་བྱེད་ཤེས་དང་མ་ཤེས་ཟེར་ཡག་ཡོད་རེད་པ། འདི་ལ་རག་ལས་ཀྱི་ཡོད་རེད། འོ་དེར་སོང་ཙང་ད། ང་རང་ཚོ་སྔས་མ་བོད་ལ་ད་མདོ་དབུས་ཁམས་གསུམ་ནང་ལོགས་ལ། སྤྱིར་བཏང་ང་ཆུང་དུས་ཨ་མདོ་དང་ཁམས་ནང་ལོགས་ལ་ད་སླེབས་མྱོང་མེད། ཡིན་ནའི་ད་ཅིག་ཟས་ཟ་སྟངས་ཀྱི་གོམས་གཤིས་འདི་ཕལ་ཆེར་ད་ཁྲ་ལ་ཕྲན་བུ་མི་འདྲ་ཡོང་གི་ཡོད་ཀྱི་རེད་མ་གཏོགས་གཞན་རྩ་བའི་ཆ་ནས་གཅིག་པ་ཆགས་ཀྱི་ཡོད་རེད། དེ་རེད། ད་ང་ཚོ་དགུན་ཁ། ད་ལྟ་སྐབས་སུ་བབ་པ་དགུན་ཁ་ཡིན་དུས་ད་ནི་དགུན་ཁ་ནས་འགོ་བཙུགས་བཞག་པ་ཡིན་ན་ཁོ་ཁྱད་པར་གང་མི་འདུག་དགུན་ཁའི་དུས་ཚོད་འདི་ལ་བོད་ཕྱོགས་ཡོངས་ལ་གྲང་མོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་དུས་ད་ནི་ང་ཚོ་དགུན་ཁ་ཨ་ནི་ལུང་པ་ཁག་ཅིག་ལ་ཞོགས་པ་སྔ་པོ་ནས་ར་མཆིན་པ་འཁྱག་ནས་མཆིན་འཁྱག་ཟེར་ཟ་ཡ་ཡོད་རེད། འདི་ལ་སི་པན་དམར་པོ་རྨོག་ནས་འོ། དེ་ཚོའི་རིགས་དེ་ཚོ་ཟས་དྲགས་པ་ཡིན་ན་གནོད་ཡག་ཅིག་ཡོད་རེད། ཨ་ནི། ཡང་། ད་དགུན་ཁའི་དུས་ཚོད་ལ། ཨ་ནི་ང་ཚོ་གི་ཆང་མང་པོ་ཞེ་པོ་བཏུང་བསྡད་ཀྱི་ཡོད་རེད། གནམ་གཤིས་གྲང་མོ་འདུག་ལབ་ནས་ཆང་། འོ་འདི་གཅིག་གནོད་བསྡད་ཀྱི་ཡོད་རེད། ཨ་ནི། དགུན་ཁའི་དུས་ཚོད་ལ། ཆང་སྒོར་བཏུང་གི་ཡོད་རེད། ད་ང་ཚོས་ཆང་སྒོར། ད་དགུན་ཁ་ཟིན་ནས་ལོ་གསར་ཟིན་མ་ཟིན་དེ་ནས་ཕར་ཕྱིན་ནས་ཆང་སྒོར་ཞེ་པོ་བཏུང་བསྡད་ཀྱི་ཡོད་རེད། འོ་དེ་ཚོ་བཏུང་དྲགས་ཡོང་དུས་ད་ནས། ད་ཆང་སྒོར་དེ་ལ་ཡང་ཨ་ནི། འོ་ད་ཅིག་ཁ་ལག་ཁོ་ལ་བཅུད་ཐོན་ཡག་ཆེད་དུ་མང་པོ་ཞེ་པོ་ཅིག་བླུགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཅིག་གནོད་ཀྱི་ཡོད་རེད། ད། སྤྱིར། ཨ་ནི་ང་ཚོ་བོད་པ་གི་རྒྱུན་དུ། འོ་བོད་ནང་ལ་ཆ་བཞག་པ་ཡིན་ན་ཤ་རྙིང་པ་ཟ་ཡག་དེ་དགའ་པོ་ཞེ་པོ་ཅིག་རེད། འོ་དེ་ཅིག་གནོད་ཀྱི་ཡོད་རེད། ཨ་ནི་ཆུ་རུལ། འོ་ད་ཆུ་རུལ་ཟེར་གི་རེད་པ། ཆུ་རུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གཏོང་གི་རེད། དེ་ཅིག་གནོད་ཀྱི་རེད། ཨ་ནི། ལ་ཕུག་དང་པད་ཚལ། བསྙལ་བཞག་རྒྱུ། ཤུགས་ཆེན་པོ་ཞེ་པོ་ཅིག་ཟ་གི་རེད་ང་ཚོས། འདི་གཅིག་གནོད་ཀྱི་རེད། ཨ་ནི་འདི། ཕྱུ་ར། ད་རེད་པ་ཞོ་དང་ཕྱུ་ར། ཨ་ནི། ཕྱུ་ར་སྐམ་པོ་ཟ་གི་རེད། ཨ་ནི་ད་ང་ཚོ་ཡིན་ན། གཙང་ངོས་ཕྱོགས་ལ་ཡིན་ན་དར་ཟས་ལབ་ཀྱི་རེད། ང་ཕྱུ་ར་རློན་པ་དེ་ལ་དར་ཟས་ལབ་ཀྱི་རེད། འོ་འདི་ཚོ་ཤུགས་ཆེན་པོ་ཞེ་པོ་ཟ་གི་རེད། འོ་དེ་རེད། ད་ང་ཚོ། ཞིང་འབྲོག་ཡིན་པ་ཡིན་ན། ད་ཕྱུ་ར་ཟེར་ཡག་དེ་དང་དར་ཟས་ལབ་ཡག་དེ་བ་ཕྱུགས་ལ་འོ་མ་ཡོད་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་བཟོས་བཟོས་པ་རེད་པ། འོ་བཟོས་བཟོས་པ་ཡིན་དུས་ད་ནི་ཁོ་ད་ར་ཅིག་ཉི་མ་ཆར་ཆེན་མེད་པའི་ནས་གནང་ཆར་ལྟ་བུ་ཅིག་ཟ་བསྡད་ཀྱི་རེད། ཨ་ནི་ཕྱུ་ར་རྒན་གོག་ཚོ་དང་བུ་མོ་ཚོ་གི་ཕྱུ་ར་སྐམ་པོ་དེ། དེ་ལ་ཡང་ཨ་ནི། དུ་བ་ལ་བཀག་བཞག་རྒྱུ་ཅིག་དང་ཉི་མ་ལ་སྐམ་བཞག་རྒྱུ་ཅིག་གཉིས་ཡོད་རེད། འོ་ད་དུ་བ་ལ་བཀག་བཞག་རྒྱུ་དེ་ཧང་སང་གནོད་པོ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ཕྱུ་ར་ཉི་མ་ལ་སྐམ་བཞག་རྒྱུ་དེ་ཡང་གནོད་པོ་ཡོད་རེད། འདི་གཅིག་རེད། ད་གནའ་སྔ་མོའི་ཟས་ཀྱི་གནོད་ཡག་གི་ནང་ལོགས་ལ་ཟས་དེ་ཚོའི་རིགས་ཀྱི་ད་ལྟ་ཡང་རྒྱུན་སྐྱོང་བྱས་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཟས་ད་ལྟ་གོང་ལ་ཞུས་བཞག་པའི་ཟས་དེ་ཚོའི་རིགས་དེ་ཚོ་བོད་ནང་ལོགས་ལ་ཉུང་ཉུང་ཟ་དགོས་ཡག་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ད་དེང་དུས། ད་དེང་དུས་ག་རེ་ཆགས་ཡོད་རེད་ད། སྔས་མ་མེད་པའི་འོ་ད་ཅིག་རྒྱ་མི་གི་བཟོ་གྲྭ་ཁག་ནས་ཨ་ནི་ད་ཅིག་ད་འདི་ཡོད་ར། རྒྱ་མི་གི་རྡོ་ཕུག་ལ་ཡ་སི་པན་ཇོ། འོ་འདི་ཤུགས་ཆེན་པོ་ཞེ་པོ་ཅིག་བཏོན་བསྡད་འདུག་འདི་བསྙལ་བཞག་རྒྱུ་རེད་པ། རུལ་བཞག་རྒྱུ་རེད་པ། ཨ་ནི་ད་སི་པན་འདྲ་མི་འདྲ་ཞེ་པོ་ཅིག་བཟོས་ཡོང་དུས་འདི་ཚོའི་ཤུགས་ཆེན་པོ་གནོད་ཡོང་གི་རེད། ཨ་ནི་འདི་ཡོད་ར་བ། ང་ཚོ་ཁ་སང་ལ་ཕིང་། འོ་ལ་ཕིང་འདི་དེང་སང་ད་ཕྱོགས་ག་ས་ག་ལ་ཟ་བསྡད་ཀྱི་ཡོད་རེད་པ། བོད་ཙམ་མ་རེད། ད་ག་ས་ག་ལ་ཟ་བསྡད་ཀྱི་ཡོད་ར། ང་ཚོ་བོད་པ་གི་ད་ལྟོ་ཕོ་བ་ལ་ན་ཚ་བཟོ་ཡག་གི་ལྟོ་ཡོད་ན་མེད་ན་གཅིག་འདི་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི། ད་དེང་སང་ཡིན་ན་ཨ་རག་ད་ཨ་རག་དེ་ལས་རིགས་མང་པོ་ཞིག་ཡོད་ར། ལྷ་སའི་སྦི་རག་ཨ་ནི་ང་རང་ཚོ་ད་ཅིག་གྲོང་གསེབ་ཁག་གི་གྲོ་ཆང་དེ་ཡང་སྦི་རག་ནང་བཞིན་བཟོས་ནས་ད་ལྕགས་ཀྲིན་ནང་ལ་བླུགས་ནས་ད་ང་ཚོ་བོད་ནང་ལ་བསྡད་མཁན་ཚོ་གིས་ཞེ་པོ་ཅིག་མཆོད་ཀྱི་འདུག་བ། འོ་དེ་གཅིག་རེད། ཨ་ནི་ཇ་བོད་ཇ། ཇ་བོད་ཇ་འདི་ལ་མ་སི་ཙ་ནས་དངོས་གནས་ཁོ་རང་ད་ཅིག་སྣུམ་ནང་བཞིན་བླུགས་ནས་ཞེ་པོ་མང་པོ་མཆོད་ཀྱི་རེད་པ། འདི་གཅིག་རེད། ཨ་ནི་ཇ་མངར་མོ། ང་ཚོ་གི་ཇ་མངར་མོ་འདི་ཇ་མངར་མོ་ཧོབ་ཙ་ཅིག་བསྐོལ། ཧོབ་ཙ་ཅིག་བསྐོལ། ཨ་ནི་ཇ་དམ་ནང་ལ་རྒྱང་བཞག་བཞག་གི་རེད་པ། འོ་འདི་གི་ཇ་མངར་མོ་འདི་གི་ཨ་ནི་ང་ཚོ་བོད་པའི་ཇ་མངར་མོ་འདི་བཏུང་དང་གྲོད་ཁོག་འབུལ་གི་རེད། འདི་ག་རེ་བྱས་ནས་འབུལ་གི་ཡོད་རེད། འོ་འདི་ཚོ་ཚང་མ་ཅིག་ཧ་གོ་དགོས་ཡོད་རེད། ཇ་མངར་མོ་འདི་ཡང་ཉུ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 ང་བསྐོལ། ཨ་ནི་ཁོ་གསོད་པ་གསོད་པ་ཟོས་གསོད་པ་གསོད་པ་བཏུང་བསྡད་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། འོ་དེ་འདྲས་རེད། ཨ་ནི་ད་དེང་སང་གི་རྫས་འགྱུར་གྱི་རིག་པས་ད་ཅིག་ཁ་ལག་སྟབས་བདེ་དེ་འདྲས་ཞེ་པོ་བཟོས་ཡོང་དོ། ད་ཐུག་པ་སྟབས་བདེ་དེ་འདྲས་ཞེ་པོ་བཟོས་ཡོང་། འོ་ཁ་ལག་སྟབས་བདེ་མང་པོ་ཞེ་པོ་བཟོས་ཡོང་དོ། ད་དེ་ཚོ་ཨ་ནི་ད་དེང་སང་ད་ཡང་བོད་ནང་ལ་ད་བྱ་ཤ་དང་ཅིག་ད་དེ་འདྲས་ཤ་མིག་དང་དེ་ཚོ་སྣུམ་ནང་ལ་བརྔོས་ནས་ཟ་ཡག་ཅིག་འདུག་འོ་དེ་ཚོའི་རིགས་དེ་ཚོ་ད་ཞེ་པོ་གནོད་པོ་རེད། ལྷག་པར་དུ་ཟ་ཁང་ནང་གི་ཁ་ལག་དེ་ཚོ་གཟུགས་པོ་ལ་གནོད་པ་ལ་ད་དེ་ལ་དེ་བླུགས་རེད་པ། ཤ་སྨན་དཀར་པོ་དེ། འོ་ཡུ་ཅིན་ལབ་རེད་པ། འོ་ད་བོད་ནང་ལ་ཆ་བཞག་པ་ཡིན་ན་ད་ཅིག་ཟ་ཡག་གནོད་ཡག་གི་ནང་ལོགས་ནས་ན་ཚ་ལ་ཅིག་ཕོག་ཐུག་ཆེ་ཤོས་གྲངས་ཅིག་ད་གོང་ལ་གུས་པས་བཤད་བཞག་པ་འདི་ཚོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ཚོ་ཡང་སྐབས་སྐབས་ལ་ཟས་པ་ལ་སྐྱོན་གང་ཡོད་མ་རེད་ཀོ། དེ་འདྲ་ཞིག་ལ་ཐེངས་གཅིག་ཙམ་གཉིས་དེ་འདྲ་ཟས་བཞག་པ་ཡིན་ན་སྐྱོན་ཡོད་མ་རེད་ཀོ། ཟས་ཁོ་རང་ངོ་བོ་རང་གནོད་པའི་ཟས་གནོད་པའི་ཨ་ནི་ག་རེ་ཟེར་དགོས་རེད། རང་བཞིན་མ་ཡིན་པ་ཡིན་དུས་ཙ་ནས་ཁོ་གནོད་ཀྱི་མ་རེད། ཕན་གྱི་རེད། ཁོ་ད་ང་ཚོ་གནོད་ཟེར་ཡ་དེ་བེད་སྤྱོད་བྱེད་མ་ཤེས་པ་ལ་བརྟེན་ནས་ཞིམ་དྲགས། ཨ་ནི་ལྕེ་ལེ་གི་བྲོ་བ་དེ་དམིགས་བསལ་གྱི་ཐོན། ལྕེ་ལེ་སྒང་ལ་ཁ་ལག་སླེབས་དུས། འོ་འདིས་རྐྱེན་བྱས་ནས་ཨ་ནི་ང་ཚོའི་སེམས་ལ་དམིགས་བསལ་གྱི་དེ་ལ་ཞེན་པ་ཞིག་སྐྱེས་ནས་ཟ་འདོད་ཅིག་གི་སྲེད་པ་དེ་ཤུགས་ཆེ་རུ་སྐྱེས། འོ་ཨ་ནི། ཁོ་གཅིག་ཟས་གཉིས་ཟས་གསུམ་ཟས་བྱེད་དུས་ད་ནས་ཨ་ནི་དེ་དང་ཟས་གཅིག་གི་འབྱུང་བ་གི་ནུས་པ་དེ་ཕྱོགས་མཚུངས་པ་དེ་དང་གཅིག་པ་དེ་དང་ཨ་ནི་གཟུགས་པོའི་ནང་ལ་ཟས་དེ་གི་འབྱུང་བ་གཅིག་པ་གཉིས་ཀྱི་ནུས་པ་གཉིས་ཨ་ནི་ཁོ་ལ་རིམ་པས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 ་མང་རུ་འགྲོ་ནས་ཨ་ནི་དེ་འདྲས་འཕེལ་གྱི་ཡོད་རེད། ཨོ་དགོངས་དག་ད་ཡང་བར་དུ་ལ་བར་ཐག་དེ་ལྷག་སོང་། ད་དཔེ་ཆ་བཞག་པ་ཡིན་ན། ཆང་རོ་སྐྱུར་བ། ནུས་པ་དྲོ་བ་ཟེར་གྱི་རེད་པ། ཆང་དེ་རོ་སྐྱུར་བ། སྐྱུར་ལ་མངར་བ་ཡིན་པ་གང་མངར་ལ་སྐྱུར་བ་རེད། ནི་ནུས་པ་དེ་དྲོ་བ་རེད། དེ་ཡིན་དུས་ཙ་ནས་ཨ་ནི་དེའི་རིགས་དེ་མང་པོ་ཞིག་བཏུང་དྲགས་པ་ཡིན་ན། ཨ་ནི་དེ་གི་ཉི་མ་གཅིག་མཆིན་པ་ལ་དཀའ་ངལ་འཕྲད་ཡོང་གི་རེད། ཁྲག་ལ་དཀའ་ངལ་འཕྲད་ཡོང་གི་རེད། དེ་སོང་ཙང་ཨ་ནི་ང་ཚོ་བོད་པའི་ནང་ལོགས་ལ་ད་མཆིན་ནད་ལྡིང་བུའམ་མཆིན་ནད་དུག་ཐབས། ཨིན་ཇིའི་སྐད་ཞུས་པ་ཡིན་ན་ཧེ་པ་ཊའི་ཊིས་ཡ་ཤུགས་ཆེན་པོ་ཞེ་པོ་ཡོང་བསྡད་ཀྱི་འདུག་འོ་འདི་འདྲས་ཟས་ཀྱི་ཁོ་རང་ཐུན་མོང་མ་ཡིན་པའི་མཚན་ཉིད་ཅིག་དང་ཡོན་ཏན་ཅིག་ཡོད་རེད། ད་ག་ནང་བཞིན་གཟུགས་པོའི་ནང་ལོགས་ལ་ཅིག་དོན་ལྔ་སྣོད་དྲུག་ལུས་ཟུངས་བདུན་སྙིགས་མ་གསུམ་བཅས་པ་ལ་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་འོ་རང་བཞིན་རེ་རེ་ཡོད་རེད། འོ་དེ་འདྲ་བའི་ཨ་ནི་ཕྱི་ལོགས་ཀྱི་ཟས་ཀྱི་ཐུན་མོང་མ་ཡིན་པའི་རང་བཞིན་དེ་དང་ནང་གཟུགས་པོའི་ནང་ལ་ཡོད་པའི་ཨ་ནི་འོ་རང་བཞིན་མང་པོ་ཅིག་ཕྱོགས་མཚུངས་པ་ཆགས་ཡོང་དུས་ཨ་ནི་ཐིག་བསགས་རྣག་བསགས་ནས་ཨ་ནི་གཟུགས་པོའི་ནང་ལ་འོ་དྲོད་འཕེལ་བསྡད་ཡག་ཨ་ནི་འདི་འདྲའི་ན་ཚ་ཟ་ཡག་དེ་འདི་འདྲའི་ཡོང་བསྡད་ཀྱི་ཡོད་རེད། འོ་ད་ཅིག་བོད་ནང་ལ་བཞུགས་མཁན་ཚོས་འོ་ད་གོང་ནང་ལ་གོང་ལ་གུས་པས་ཞུས་པའི་ཟས་སྤྱོད་འདིའི་རིགས་འདི་དུས་དང་རྣམ་པ་ཀུན་ཏུ་མ་ཟོས་ཅིག་སྐབས་སྐབས་ལ་ཅིག་ཁོ་ཞིམ་ཞིམ་དང་ད་ཅིག་འདི་འདྲའི་གི་ཆེད་དུ་ཟས་པ་ཡིན་ན་སྐྱོན་ཡོད་མ་རེད། གཞན་འོ་ད་ཞིམ་པོ་ཞིག་འདུག་ག་དུས་ཡིན་ནས་ཟས་བསྡད་པ་ཡིན་ན། ནམ་ཞིག་ཁོ་ཟས་འདི་གིས་ཨ་ནི་ཁྱེད་ཀྱི་ཚེ་སྲོག་ལ་དུས་མིན་གྱི་འཆི་ཡག་གི་རྐྱེན་བྱེད་ཡག་གི་ཉེན་ཁ་ཡོད་རེད། འོ་འདི་ཅིག་ཞུ་ཡག་བྱས།